ཚང་མ་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། དེ་རིང་ང་ཚོས་གཡུལ་བཤད་རི་བོ་ཆེའི་དགྱེས་འཛོམས་ཟེར་བའི་ལེ་ཚན་ཕབ་ས་འདྲ་ཅིག་ཡིན་ན། གཡས་རུ་གསང་མཐིལ་ལྷ་ལུང་ན་ཡིན། དེ་ནས་དེ་རིང་དགེ་རྒན་སུ་གདན་འདྲེན་བྱས་ཡོད་དེ་པ་ཆུང་རྒྱལ་ལགས། རེད། དེ་རིང་ང་ཚོ་གདན་འདྲེན་ཞུས་ཡོད་པའི་དགེ་རྒན་ནི་ངག་དབང་ཚེ་འཕེལ་རེད། དེ་ནས་གཤམ་ནས་རྒན་ལགས་ཀྱིས་ལུང་པ་འདི་གི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་རེད། ཚང་མས་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། དེ་ནས་གཡས་རུ་གྲོག་རོང་ཆེན་མོའི་ཟུར་ཐོག་བཀྲ་ཤིས་ལྷ་ལུང་དུ་ཁྱེད་རྣམ་པ་དེ་རིང་འདིར་ཕེབས་པ་ལ་རང་ཉིད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་དགའ་བསུ་ཞུ་རྒྱུ་ཡིན། ལགས་སེ་དགེ་ཐུགས་རྗེ་ཆེ། ལགས་སེ་ལགས་སེ་དགེ། ད་དགེ་འུ་ཚོ་འདུག་ས་འདི་ལ་གསང་མཐིལ་ལྷ་ལུང་ཟེར་ཟེར་མ་ར། རེད་ལ། དེ་ནས་ཟུར་ཐོག་བཀྲ་ཤིས་ལྷ་ལུང་གི་དེ་ནས་ས་ཆ་འདི་ལ་དེ་ནས་འབྲོང་སྟེང་ལུག་གི་གཏེར་ཁ་འབྲོང་རྒྱུད་ཁ་ཟེར་རེད། དེ་ནས་ཅུང་ག་ག་གི་གཏེར་ཁ་ཅུང་ལུང་ནང་། ལོ་གཡང་ཁ་གི་གཏེར་ཁ་ལོ་གཡང་ནང་། བ་གཡུང་དྲུང་གི་གཏེར་ཁ་བ་ལེ་ཁ། སེང་དཀར་མོའི་གཏེར་ཁ་སེང་གེ་ཐང་། རྟ་རྡོ་ལའི་གཏེར་ཁ་རྟ་ཕ་ན། སྨན་པའི་རྒྱུན་དེ་མི་ཆད་ལི་ཤ་རི་མོ་སྟོང་སྨན་པའི་རི། བླ་མའི་རྒྱུན་དེ་མི་ཆད་ལི་བེ་ཅན་ནོར་བུ་ལྷ་རྩེ་བླ་མའི་རི། དགོན་པའི་རྒྱུན་དེ་མི་ཆད་ལི་ཨ་མྱེས་ལྷ་རྫོང་དགོན་པའི་རི། མགར་རིའི་རྒྱུན་དེ་མི་ཆད་ལི་གནས་ས་ཁྲ་མ་མགར་རིའི་རི་ཟེར་དེ་དེ་ཡར་ལངས་གི་དེ་ནས་མདོར་བསྡུས་ཙམ་གི་དེ་ནས་རང་ཉིད་ཀྱི་ཞུ་རྒྱུ་དེ་རེད། ཞེས་པ་དེ་འདྲ་ཡིན་རེད། དེ་འདྲ་ཡིན། དེ་ལྷག་པར་དུ་དེ་ནས་ང་ཚོ་གི་གཡས་རུ་ལུང་པ་འདི་ནས་དེ་ནས་སྔ་ཚེ་དེ་ནས་ཇག་སྡེ་སྣ་ལམ་གི་དུས་སུ་ལ་དེ་ནས་བོད་ཆུ་ཀུན་མདོ་རྫོང་ད་ལ་རེད། ད་གཡས་རུ་ད་ར། ཆུ་ཀུན་རྫོང་། དེ་ནས་རྒྱ་དར་རྩེ་མདོ་བོད་ཆུ་ཀུན་མདོ་ཟེར་ནས་དེ་ནས་འདི་ནས་ད་ང་ཚོ་གི་ས་ཚོགས་ལྟེ་བ་ཅན་འོང་འདུག་ལེ། དེ་དེའི་སྐབས་སུ་དེ་ང་ཚོ་བོད་ཆུ་ཀུན་མདོ་གི་དེ་ནས་རང་དོན་གྱི་ཆོས་ཉིད་འདི་ལ་དེ་ནས་ཧ་ཅང་གི་དབྱེ་ར་ཆེན་པོ་འོང་དུས། དེ་ནས་གླིང་ཕ་གི་དུས་ལ་དེ་ནས་གེ་སར་རི་གླིང་གི་དཔའ་ཐུལ་ལ་སོགས་པ་དེ་དེ་ནས་ཨ་གི་ལ་དེ་ནས་གཡས་རུ་གི་ལུང་པ་ལ་དེ་ནས་ཕེབས་མྱོང་དེ། དེ་ནས་ཕེབས་ཡོང་དུས་དེ་ནས་གྲོག་རོང་ཆེན་མོ་གི་འགག་ན་ལྟ་དགོས་ན། དེ་ནས་གེ་སར་གི་ང་ཚེ་ཐེ་རུང་གི་དེ་ནས་ཕེབས་རྡོ་ཕེབས་ལོག་འདུག་ནས་དེ་ནས་ཕུ་འགྲོ་རེད་ཚ་ནས་དེ་འགྲོ་བ་འགྲོ་པོ་ཨ་འགྲོ་ཕུ་འགྲོ་མི་གཅིག་ལས་རྫོང་ནས་དེ་གེ་སར་གི་དེ་ནས་སྟག་གི་རྐྱང་བུ་གི་དེ་ཐེ་རུང་དང་ལ་སྟག་ལས་རྫོང་ནས་ད་ཧྲ་སྟག་རྐྱང་བུ་གི་ཞབས་ཀྱི་དངོས་པོ་དེ་ད་ཧྲ་མི་ཁེ་མི་གི་རིག་རྒྱུ་འོ་རེད་འཇིག་རྒྱུ་འོ་རེད། དེ་གི་ཕོ་ཁ་འོ་ན་དེ་ནས་འབྲུག་མོ་གི་དེ་ནས་སྐྲ་སྐུད་རེད་རྫོང་ནས་དེ་ནས་ཤ་བཅད་འོ་རེད། ཤ་དེ་ཆ་བཞག་ན་དེ་ནས་ཕ་ཆར་གི་ཐོག་ནས་དེ་ནས་ཨེ་རིག་གི་སྐྱི་མོ་བའི་ཚ་དུས་ས་འབོ་ཀོ་ཀོའི་ས་སྤྱི་ཟླ་5་པ་གི་ཡས་མས་ས་ལ་དེ་ནས་ཤ་དེ་ཕར་གུག་ནས་ར་ཕུག་པ་ནས་བྲག་ནས་མར་གུག་ནས་རེད། མར་ཟག་འོང་དུས་དེ་ནས་ལམ་ཞབས་ལ་ཕར་འགྲིལ་ན་དེ་ནས་ཨེ་ཞབས་གི་ཡུང་མ་ཡག་པོ་རག་ལེ་རེད་དོ་ལེ། ལམ་གཉའ་ལ་བསྡད་བཞག་ན་དེ་ནས་འབྲོག་པ་ལ་ཡུང་མ་ཡག་པོ་རག་ལེ་རེད་དོ། དེ་གི་ཐོག་ནས་ལྟ་དགོས་ན་དེ་ནས་གེ་སར་གི་དུས་གི་དེ་ནས་ལྟ་དགོས་དུས་རེད་ལེ་རེད། དེ་གི་ཕོ་ཁ་འོ་ན་དེ་ནས་འབྲུག་མོ་གི་རྩམ་གི་ལོག་ས་རྫོང་ནས་དེ་ས་ཆ་གཙིགས་ལ་མི་གཏོང་། དེ་འབྲུག་མོ་གི་རྩམ་པ་སྐྱེ་ཡོང་དུས་དེ་ནས་གྲི། རྩམ་པ་ལོག་སོང་ནས་རྫོང་ནས་ད་ལྟ་དེ་འགའ་ས་ཆ་གཙིགས་ལ་མི་གཏོང་གི་དེ་ས་དཀར་པོ་རྩམ་པ་འདྲ་པོ། དེ་འདྲ། དེ་ནས་ད་ཧ་མེད་གི་དངོས་པོ་རིག་རྒྱུ་འོ་དོ་དོ་ཡོད་ལེ་རེད། གི་ད་གཙོ་བོ་འདི་ས་འུ་སོ་དེ་རིང་གསང་མཐིལ་བཀྲ་ཤིས་ལྷ་ལུང་ཟེར་ར། འདི་ས་ཡིན་ན་གེ་སར་ཚང་གི་ད་ཨ་ན་སྐྱེས་ནས་འབྲོང་རྒྱན་ཐང་ཟེར། ཨ་ན་འབྲོང་འདྲ་ལེ་རེད་ཟེར། མདའ་འདྲེན་གི་རེད། མདའ་འདྲེན་བཟོ་ས། ཨ་ན་འདྲེན་འབྲོང་འདྲ་པོ་རེད་ཟེར། ཨ་ན་འདུག་ནས་དེ་ན་ཕ་ནི་འབྲོང་འདྲ་འདྲ་མ་དེ་ཚོ་འབེན་བཟོ་ནས་མདའ་ནི་འཕེན་འཕེན་དེ་ལེ་ཟེར་མ་རེད། ཨོ་ཨ་ན་འཕེན་ནི་རེད་ལ། ཐག་རིང་པོ་འདྲ་པོ་འགྲོ་ས་རེད། འགྲོ་ཤོག་ཟེར་ལ། དེ་རིང་གི་དེ་སོང་ན་ལ་འདི་གི་ཁུ་གེ་གི་འཕང་གི་མདའ་དེ་སྙེ་ལི་རེད་འདི་འགོ་ཟེར། པ་ཆེན་འོ་རྒྱ་ཁྱོད་རྒྱུ་དཀའ་མོ་རེད། ང་ཚོ་འགྲོ་ད་དེ་ད། མདའ་མ་རག་ན་རྫ་ཡི་རྗེས་རའོ། ད་གེ་དེ་རིང་འུ་ཚང་གི་འདི་ལས་རྒྱལ་གེ་སར་རྒྱལ་པོ་ཚང་གི་མདའ་འདྲེན་ཐང་ཟེར་ན་འབྲོང་རྒྱན་ཐང་ནས་གི་གེ་སར་གི་གླིང་བྲོ་ཅིག་འཁྲབ་བཞག་ན་ཡག་མོ་ཡོད་ས་ར། ཡག་མོ་ཡོད་ས་ད་ད་ར། ད་ནི་ཟེར་ངེད་ཚོ་ཚང་མ་ཁོ་ཚང་ལ་ཡ་ཁྲ་མོ་ཚོ་ཡ་རྒྱན་ཅིག་ཨོ་རེད་ལ། ངེད་ཚོ་མགོ་ལ་མེ་ཏོག་ཚོ་ཕར་བཏགས། དེ་ནས་གླིང་བྲོ་ཅིག་འཁྲབ་ཨ་རེད། ཨོ་རེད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 ། ལགས་སེ། ཡག་མོ་ད། ཐུགས་རྗེ་ཆེ་ངོ་མ་གེ། ཐུགས་རྗེ་ཆེ། ཡ་གྲོགས་པོ་རྣམ་པ་དེ་ད་ད་ལྟ་ངའི་མགོ་ལ་ཡོད་པའི་མཚན་སྡུག་རྣམ་པར་བཀྲ་བའི་མེ་ཏོག་ཞྭ་མོ་དེ་ཅི་འདྲ་འདུག་ད་ལྟ་ང་ཚོ་གཡས་རུ་སོག་ལུང་གི་ད་བཀྲ་ཤིས་ལྷ་ལུང་འདི་ནས་གླིང་བྲོ་འཁྲབ་ཤེས་ཀྱི་དུས་ད། བུ་ཚང་གི་ཁྲ་མོ་གི་རྒྱན། བུ་མོ་ཚང་གི་མེ་ཏོག་གི་རྒྱན། ད་གྲ་སྒྲིག་བྱས་ཚར་ལེ་ཡིན་གོ། ཨ་ནི་དེ་རིང་ང་ཚོས་གདན་འདྲེན་བྱས་པའི་དགེ་རྒན་འདྲ་ཅིག་ཡིན་ན་རྒན་མགོན་པོ་རྡོ་རྗེ་ལགས་རེད། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བུ་མོ་ཚང་གི་དགེ་རྒན་རྒན་ཨ་ཡག་རྒན་བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། དེ་ནས་ཐོག་མ་ང་ཚོའི་རྒན་མགོན་པོ་རྡོ་རྗེ་ལགས་ཀྱིས་ང་ཚོ་ལ་གླིང་སྒྲུང་འདི་གི་སྐོར་ལ་ངོ་སྤྲོད་མདོར་བསྡུས་ཙམ་ཞིག་བཟོ་བྱེད་ར། ཨོ་རེད། དགའ་བསུ་ཞུ་མ་ཐུབ་རྒན་གྱི་བཟོ་ལས་མང་། བཀྲ་ཤིས་བདེ་ལེགས། ལགས་སོ་ལགས། ད་གླིང་སྒྲུང་བདེ་ཆེན་རོལ་མོ་དེ་ནི་འཇམ་མགོན་མི་ཕམ་རིན་པོ་ཆེ་གིས་བརྩམས་ནས་ད་ད་ལྟ་བར་དུ་ལོ་མང་པོ་རེད་འདུག་ས་རེད། དེ་ནི་མ་ཚད་འདི་གླིང་སྒྲུང་བདེ་ཆེན་རོལ་མོ་འདི་གླིང་གེ་སར་ལ་མཆོད་པ་དང་བསྟོད་པ་གི་ཚུལ་དུ་དེ་ནི་གླིང་སྒྲུང་ཟེར་ད་དེ་འདྲ་ཟེར་མིང་བཏགས་དེ་ནི། ལགས་སེ། རྒན་རི་བོ་ཆེ་གི་གླིང་སྒྲུང་འདི་ལ་ད་ལོ་རྒྱུས་ག་ཚད་རེ་ཡོད་ས་རེད། རི་བོ་ཆེ་གླིང་སྒྲུང་ད་རི་བ་གོ་བཀྲ་ཤིས་ཆོས་གླིང་ལ་ད་ནས་1934་35ཟེར་ནས་དེར་འགོ་བཙུགས་ནས་ད་ཡོད་ས་རེད་ལ། ལགས་སེ་ལགས་སེ་ལགས་སེ་ལགས་སེ། ལོ་80ལྷག་ཙམ་རེད་ཡང་ཤེས་སི་ལེ། ད་དེ་ཟེར་ཡོད། ཡོ་ཡོ་ཡོ་ཡོ། ཡོ་ཡོ་ཡོ། ཨ་ནི་རྒན་མགོན་པོ་རྡོ་རྗེ་ན་ཡིན་ན་གླིང་སྒྲུང་འཁྲབ་དེ་ནས་ལོ་ག་ཚོད་ཟིག་སོང་ཡོད། ང་མ་རྩ་གླིང་སྒྲུང་དེ་སློབ་སྦྱོང་བཟོས་ནས་ལོ་20ཟེར་ཁ་ནས། ང་ལོ་20ཟེར་ཁ་ནས་དེ་སློབ་སྦྱོང་བཟོས་ལེན་དེ་ངོ་མ་འཁྲབ་འགོ་བཙུགས་རྒྱུ་དེ་ལོ་29ཟེར་ཁ་ནས་དེ་ནི་འཁྲབ་སྟོན་བཟོས་ལེན། ལོ་4ཙམ་བྱུང་ཚར། དེ་ནས་གཞི་ནས་འཁྲབ་ཐུབ་ཟིན། ཨ་ནི་རྒན་སོང་ཁྱིམ་རྒྱུད་དེ་མ་རྩ་གླིང་སྒྲུང་འཁྲབ་མི་རེད་དམ་ཅི་འདྲ་རེད། ང་གི་ཨ་མྱེས་དང་ཕ་དེ་སོགས་དེ་གླིང་སྒྲུང་འཁྲབ་མི་དེ་འདྲ་རེད་དོ་རེད། མི་རབས་གསུམ་རེད་ཚ་ལེ་ཟེར་ལ། ད་དེ་འདྲ་རེད་དོ། ལགས་སེ་ལགས་སེ། ཡ་ཡ་རྒན་ནི་ཁྱོད་ལ་ད་ས་དགེ་ཕྲུག་འདྲ་ཆེ་ཡོད་ལ། ད་ར་ང་ད་དམིགས་བསལ་གྱི་དགེ་ཕྲུག་ཟེར་ན་ཕ། ཁྱེད་གླིང་སྒྲུང་གཅིག་གཉིས་ནི་ཆེ་བར་མ་རེད་དེ། སྤྱི་བཏང་གི་ད་གླིང་སྒྲུང་འཁྲབ་འོང་དུས་ད་བུ་དང་བུ་མོ་ཚང་མ་ད་ཚེས་པ་7ནས་དེ་ནི་རི་བ་གོ་བཀྲ་ཤིས་ཆོས་གླིང་གི་གླིང་སྒྲུང་དེ་འཁྲབ་སྟོན་འགོ་བཙུགས་ནས་ད་དེ་རིང་སློབ་སྦྱོང་བཟོ་ནི་རེད་ལ། ཉི་མ་གསུམ་གི་རིང་ལ་གླིང་སྒྲུང་དེ་སྦྱང་བ་རེད། དེ་རིང་བུ་དང་བུ་མོ་དེ་ནི་140་50ད་དེ་ཟེར་བ་རེད། ཁྱེད་སྦྱང་རྒྱུ་དགེ་རྒན། སྦྱང་རྒྱུ། དེ་རིང་དགེ་རྒན་བསྟེན་ག་ན། ཅི་སྦྱང་རེད། དེ་རིང་རྒན་ས་ནས་དེ་ང་ཚོ་སྦྱང་ཡོད་ཚ་ན་ཅི་སྦྱང་གི་མ་ར། ལགས་སོ་ལགས་སོ། རེད་རེད་དགེ་རྒན། དེ་ནས་དེ་རིང་རྒན་གྱིས་ང་ཚོ་ལ་གླིང་སྒྲུང་གི་སྟངས་སྟབས་ཀྱི་ངག་སྟབས་གཉིས་ཙམ་རེ་ལབ་དུས་ཀྱི་སྤྱི་ཚོགས་ཀྱི་རེ་བ་ཞུ་ཡིན། ལགས་སོ་ལགས་སོ་ལགས་སོ། རྒན་ངོ་སོ་དེ་ལ་དགེ་ཕྲུག་ཅིག་ཁྲིད་རོགས་ཨ། ལགས་སོ་ལགས་སོ། སྤྱིར་བཏང་གི་གླིང་སྒྲུང་འདི་ལ་ད་གྲོང་སྣ་28ཟེར་ཡོད་རེད། ད་དེའི་ནང་དེ་ནས་གྲོང་སྣ་12ཟེར་དེར་ངས་དང་པོ་གཅིག་གི་རྩལ་རྫོགས་རེད་ལ། ད་དེའི་ནང་ནས་ཕོ་རྒྱུད་དཔའ་བོའི་ཟིན་པ་མོ་རྒྱུད་དཔའ་མོའི་ཟིན་པ་ཟེར་ལེ་འདྲ་བྲོ་ཡི་མཆོད་པ་དང་དེ་ནི་གླིང་གེ་སར་གྱི་འཕྲིན་ལས་སྣ་ཚོགས་མཛད་པའི་བྲོ་ཟེར་ད་དེ་འདྲ་སྣ་ཁ་མང་པོ་རེད་དོ་རེད་ལ། ལགས་སེ། ད་དེ་ནང་དེ་ནས་བྲོ་སྣ་ཁ་གཅིག་ཟེར་དང་པོ་ངས་རྩལ་རྫོགས་ནི་ལ། ལགས་སེ། རྒན་དང་པོ་ ཕོ་རྒྱུད་དཔའ་བོའི་ཟིན་པ་དེ། ལགས་སེ། ལགས་སོ་ལགས་སོ། ད་དེ་ངས་ང་དེ་རྫོགས་རེད་ལ། ང་དེ་གཅིག་གོ་གར་གི། ཨོ་ལགས་སོ། ཨམ་རྒྱལ་སེང་ཆེན་ལ་ཡི་ནོར་བུ་ཡ་ཡེ། ཨོ་དགྲ་ལྷ་བའི་མི་དཔུང་དང་བཅས་ཏེ་ཡ་ཡེ། ད་དེ་འདྲ་ཟེར་རེད་ལ། ལགས་སེ་ལགས་སེ། རྒན་ད་གྲོང་སྣ་21དེ་གི་ངག་གི་གདངས་21དེ་མི་འདྲ་ལ་ཨེ་རེད། རེད་ལ། ཨ་ནི་རྒན་ཨ་ཡ་ལེ་ཡོང་གཞན་པ་ཅིག་ཅིག་བཀོད་ཅིག་ན། ད་བྲོ་ཡི་མཆོད་པ་དེ་ད་ཨ་ཡ་ཙའི་གཏོང་ན་བྲོ་ཡི་མཆོད་པ་ལ་ཁྱད་པར་བཙལ་བ་རེད་ཨང་། ཡོ་ཡོ་ཡོ། ཨོ་བྲོ་ཡི་མཆོད་པ་འབུལ། ཨོ་ལོ་ལ་བྲོ་ཡི་མཆོད་པ་ཡེ་སོ། བཙུགས་གི་རེད། ཨའི་ངོ་མ་ཡག་དྲ་ཡ། ལགས་སེ་ལགས་སེ་ལགས་སེ། ཨ་ནི་རྒན་ཨ་ཡ་གི་གླིང་སྒྲུང་འཆང་ནི་ལོ་ག་ཚད་རེད་ཨང་སི། ལོ་17ཟེར་ཁ་ནས་ཀྱང་ང་། ཨོ་ལོ་17ནས་འཆང་ནི་རེད། ཁྱེད་ལ་ལོ་ག་ཚད་རེད་སི། ད་ལྟ་ལོ་15ཡིན་ས་མིན་གི། ཡོ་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 ཡོ། གླིང་སྒྲུང་འཆང་ནི་སྐྱིད་པོ་གི། ཨོ་སྐྱིད་པོ་གི། ལགས་སེ་ལགས་སེ་ལགས་སེ། ཡོ་ཡོ་ཡོ། གླིང་སྒྲུང་ཁྱོད་སྣ་ཁ་ག་ཚད་འཆང་ཤེས། སྣ་ཁ་ ཚང་མ་འདྲ་ཐོང་རེད། ཚང་མ་འདྲ་ཤེས། ཨ་ཚང་མ་ཤེས་ལེ། ཨ་ཅག་ཅག་ཅག་ལོ་ཆུང་ཆུང་དེ་འདྲས་རེད། རེད། ཨ་མ། ཁྱོད་ཁྲ་ཤེས། མི་ཤེས། དེ་ཡང་གི་གི་ཉན་ནས་བྱས་སོང་ད། ཁོ་ཤེས་ས་རེད་ཁོ། ཁྱོད་སྦྱོང་གི་རེད་དེ་རེད། ཨ་རེད་རེད། ཁྱེད་མིང་ཅིག་སྦྱོང་རྒྱུ། མིང་ཅིག་སྦྱོང་གི་རེད། ལགས་སེ། དེ་ནས་རྒན་མགོན་པོ་རྡོ་རྗེ་དེ་རིང་ངེད་ཚང་གི་ད་སློབ་སྦྱོང་བཟོ་རྒྱུ་གི་བྲོ་སྣ་ག་འདྲ་ཡིན་ས་རེད་གོ། ད་ལ་ཡི་ཐབས་ཆེན་རེད་ད་དེ་ཡིན་དེ་ར་གི། ཅི་ཆང་ཡོད་ར་ངེད་ཚོ་དང་པོ་སློབ་སྦྱོང་བྱེད་ཡོད་ར། རེད་རེད་རེད་ལ། ཨོ་ལགས་སོ་ལགས་སོ། ཨོ་ཡ་ཡེ་ལ་ཡེ་ཐབས་ཆེན་པ་བོ་ལ་ས་རྒྱ། ཨོ་ཡ་ཡེ་ལ་ཡེ་ཐ་ཇི་པ་བུ་ལ་ས་རྒྱ། ཨོ་ཡ་ཡེ་ང་ང་ནམ་གི་ཁ་ལ་སོ་ཏེ་སོ། འདྲ་ཡ་ཐི་ལ། ཨ་ལགས་སོ། ང་གི་རྐང་པ་ལག་པ་འདི་ས་འགྲོ་ཤེས་ས་རེད། ང་བཀོལ་ཤེས་ས་མ། མི་རེད་གི་ལ། ད་ང་གི་ཉམས་སྦྱོར་དེ་ཤེས་དེ། རྒྱལ་ས་ཤེས་མ་རེད། རེད་རེད། རྒན་ཁོ་ཚོ་འུ་ཚོ་རྐང་པ་དང་ལག་པ་གི་འཁྲབ་སྟངས་དེ་མགོ་ནས་མཇུག་བར་དུ་དེ་འདྲ་ཡིན་ལ། ལ་ལ་ལ་དེ་ཚན་རེད། ཡ་ཡ། ཨ་འདི་ཤུགས་ཀྱིས་རེད་ཀྱང་ཨ་འདི་ཤུགས་ཀྱིས་རེད་ཀྱང་། དེ་ད། བོད་ཀྱི་ས་ཆ་དང་བོད་མིའི་ས་ཆ་དེ་ས་ཚིགས་དེ་ར་ལ། ས་གི་དེ་རེད་ད། དེ་ཚོའི་ལག་པ་ཁྱུང་ཆེན་གཤོག་པའི་དུང་ཐག་སོ་ཅི་འདྲ་རེད། ཁྱུང་ཆེན་གཤོག་པའི་དུང་སྒྲ་ཅི་འདྲ་གཏོང་། ཨོ་ཡ་ཡེ། ལག་པ་ཁྱུང་ཆེན་གཤོག་པའི་ལ་དེ་དང་། ད་རྒན་ཁོ་ཚོ་མ་སྐྱིད་འདུག་དེ་ཞིག་ནས། ཨ་འདི་ཡོང་དུས། ཨོ་པ་ཅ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 ོ་ཡག་པོ་ཟ་དོ། ཨ་ད་ག་བ་ཞིག་ད་ཡ། ང་ཚོའི་གླིང་ཚང་དམག་གྲོགས་ཚོ་ཡོད། ཡ། ད་ར་རྒྱང་དུ་ནས་ཧ་གོ་འདུག་ད་ར། ཡ། ཨོ། ད་ཁྱོད་ཚོ་གཏོང་པ་ད་ན་རྒན་ཁྱུང་ཆེན་གཤོག་པ་དེ་ཁོ་ཚོ་ཅི་འདྲ་ཡ། དེ་ང་ཚོ་ཟ་ར། ཨོ་ཡ། ཨ་ཡང་བ་འདྲ་རེད་ཤི་ཡ་ད་རེད་ལ་ཤི། ཨ་རེད་གི། ཡ་འདྲ། ཐོ་རིང་གི། དེ་དཀའ་མོ་སྤྲང་མོ་ལ་ད་ར་དེ་ལ། ཡ། ཨོ། ཡོད་རེད། དཀའ་མོ་སྤྲང་མོ་ཡོད། ཁྱུང་ཆེན་གཤོག་པ་ལྡེམ་ལྡེམ་རེད་ནི། འོ་མ་ཚང་ཐག་ཙེ་སེ་སེ་ཐང་ཙེ་བ་ཨ་ཙེ་འཕུར་ཛ་བི། རེད། མི་སྐབས་ལས་སུ་ད་ར། རྐང་པ་ཡ་བཀྱག་དགོས་མ་ཡ་ཁ་དེ། རྐང་པ་ཡ། རྐང་པ་བཀྱག་ཨ་གོ་གི། ཨོ། བཀྱག་དགོས་མ་ད་ར། ལགས་སེ། ས་རྐང་པ་གཉིས་མ་བཙོག་ནས་ཨོ་བི་གོ་ཨང་དེ་ཅི་རེད་ཟེར་མ་རེད། གང་འདྲ་བཟོ་བྱ་གི། ཁྱོད་རང་གི་ཁོང་གསོན་དེ་ཁྲིད་ནས་ཀྱི་ཡག་མོ་ཀྱི་ལྷག་རོགས། རེད་རེད། ངེད་ཚོ་གི་ཨ་ཡག་གི་ངེད་ཚོ་ལ་ཁ་ན་འགྲོ་ནས་ངེད་ཚོ་ཡག་མོ་ཀྱི་ལྷག་ཙམ། ལགས་སོ་ལགས་སོ། དེ་ནས་འུ་ཚོ་ཕྱི་ར་ན་ཀྱི་འཁྱོང་ར་གི། རེད་རེད། དགེ་རྒན་གཉིས་ཕེབས། ལགས་སོ། ད་རྒན་ང་ཚོ་གཞས་ཚིག་དེ་ང་ལ་གཞས་ཚིག་དེ་ཅིག་ལབ་རོགས། ལགས་སོ་ལགས་སོ། ཡ་ཡེ་ད་ཕ་འབོ་ལིག་ཚོགས་དེ་ད་ཧོ། ཡ་ཡ། ཡ་ཡེ། ལ་ཡི་ཐབས་ཆེན་དཔའ་བོའི་ས་རྒྱ། ལ་ཡི། ལ་ཡི། ཐབས་ཆེན་དཔའ་བོའི་ས་རྒྱ། རྔམ་རྔམ་ནམ་མཁའི་སྒང་ལ་ལྡིང་སོང་། གནམ་བའི་ནམ་མཁའི་སྒང་ལ་ལྡིང་སོང་། ཨོ། ཚེ་དང་པོ་དེ་ད་དེ་གཉིས། ཚེ་གཉིས་དེ་ཧོ། ལ་ཡི་ཐབས་ཆེན་དཔའ་བོའི་ས་རྒྱ། ལ་ཡི་ཐབས་ཆེན་དཔའ་བོའི་ས་རྒྱ། རྔམ་རྔམ་ནམ་མཁའི་སྒང་ལ་ལྡིང་སོང་། རྔམ་རྔམ་ནམ་མཁའི་ སྒང་ལ་ལྡིང་སོང་། ད་ལ་ཡོང་། ལ་ཡོང་། ལ་ཡོང་ཤེས་རབ་དཔའ་མོའི་ས་རྒྱ། ལ་ཡོང་ཤེས་རབ་དཔའ་མོའི་ས་རྒྱ། འཛིན་འཛིན་ས་གཞི་ངོས་ལ་བལྟས་སོང་། འཛིན་འཛིན་ས་གཞི་ངོས་ལ་བལྟས་སོང་། བལྟས་སོང་། ད་བལྟས་ད་ས་བལྟས། བལྟས་སོང་། ས་ལ་ཕར་བལྟས་སོང་། ད་ཚ་ཡི་དང་པོ་བརྗོད་དེ་རེད། ཡ་ཡ། ཨོ་ཡ་ཡེ། ལ་ཡེ་ད་ཅི་པ་བུ་ལ་ས་རྒྱ། ཡ་ཡེ། ལ་ཡེ་ད་ཅི་པ་བུ་ལ་ས་རྒྱ། འདི་ནི། ཨོ་ཡ་ཡེ། ངམ་ངམ་ནམ་མཁའི་སྒང་ལ་སོ་དེ་སོ། ཡ་ཡེ། ངམ་ངམ་ནམ་མཁའི་སྒང་ལ་དེ། དགེ་དགེ་ཤོག་ཡག་མོ་ལན་འདི་སོང་དེ་སོང་། དགེ་གི་ནི་སོ་སློབ་ཆེན་འདྲ་མི་ལ་ཆེ་རེད་རེད། ད་ཡང་དགེ་ཆེན་ཆང་ཞིག་ད་རེད། ཨོ་ཡ། ཡེ་ལ་ཡེ་ད་ཅི་པ་བུ་ལ་ས་རྒྱ། ཨོ་ཡ་ཡེ་ང་ང་ན་གི་ག་ལ་སོ་དེ་སོ། ཨོ་ཡ་ཡེ་ལ་ཡོང་ཤེས་རབ་པ་མི་ལ་ས་རྒྱ། ད་དེ་ན་རེ་རེད་ད། ཡག་པོ་འདྲ་གི་དེ་ལ། ཕལ་ཆེར་རེད་འོང་བསམ་གི་ལ། དགེ་རྒན་ཡོད་ན་ད་ཕལ་ཆེར་རེད། དགེ་རྒན་མེད་ན་ཕལ་ཆེར། ཚེ་རིང་ཆང་ཡོང་དུས་ལ་ལ་དགེ་རྒན་དང་མཉམ་པོ་ཆང་ར། ཨོ་ཡ་ཨོ་ཡ་ཨོ་ཡ། དགེ་ཨ་ཡ་ད་འུ་ཚང་གི་ཅིག་སྦྱོང་ཚར་དེ་ཕལ་ཆེར་ཁོ་ཚང་གི་ཡག་མོ་ཅིག་སྦྱོང་ཡོད་ས་ཡོད་དེ། འུ་ཚང་ཁོ་ཚང་ས་འགྲོ་རེ་མཉམ་པོ་ཅིག་ཆང་ར། ཨོ་ཡ། ཁོ་ཚང་ཡག་དེ་དང་འུ་ཚོ་ཡག་དེ་ཅིག་ད། ད་ཁོ་ཚོ་ཡག་ཅི་རེད། སེམས་ཤུགས་ཆེན་པོ་རེད་དོ། ལགས་སེ། ད་ད་ལྟ་མ་གཏོགས་ང་ཚོ་གི་རྒན་གཉིས་ཀྱི་སྐུ་མདུན་ནས་གླིང་བྲོ་སྦྱོང་ལེ་ལ། རེད། རྒན་ཁོ་ཚོ་ཅི་འདྲ་སྦྱོང་ལུགས། ཁོ་ཚོ་ཡག་པོ་སྦྱོང་ད། ཡག་པོ་སྦྱོང་ད། ཡག་པོ་ད་ཚུ་ཡག་པོ་ད་ཚུ། འདྲ་ལེ་རུ་སྦྱོང་ད། དཔེ་མི་སྲིད་ཡག་པོ་སྦྱོང་ད། དུས་ཚོད་ཐུང་ཐུང་ནང་ལ་ཡག་པོ་ལབ་ད། ཡ་ཡ་ཡ། ད་དགེ་གི་ཡག་པོ་ལྷག་ག་འདྲ་ར་རེད། རེད་རེད། རེད་རེད་རེད་རེད། དགེ་བཀའ་དྲིན། ད་མི་སྐད་ཆ་ཅིག་ཤེས། རྒན་ཁོ་ཚོ་སོང་དེ་ནང་ནས་ག་འདི་གི་བྲོ་ད། ཁོང་ཚོ་འདྲ་བོ་འདྲ་བོ་འདྲ་ད། ཡག་པོ་རེད། ཡག་པོ་རེད། ཡང་ཡང་ཆ་མཉམ་རེད་ནོ། རྒྱ་མ་རྒྱ་ནས་ཡོང་རྒྱུ་མེད་ལེ། ཁྱེད་ཅག་དེ་འདྲ་ཤེས་ཡོང་ན་ད་ངོ་མ་གླིང་གི་དཔོན་པོ་ཡིན་ན་གླིང་གི་དགེ་རྒན་ཡིན་ན་ཡིན་ནའི་འདྲ་ད་ར་མ་ད། ད་ད། ད་ད་ད། རེད། ཨ་ནི་དགེ་རྒན་མེད་ན་ཁྱོད་སོང་དེ་ན་ཆང་བ་སང་གི། དགེ་རྒན་མེད་ན། གང་མང་མ་འདུག་སྐད་ཆ་དྲང་པོ་བཤད་དུས་ད་རེད། ཟེར་ཨེ་ན་ད་རྒན་གྱི་གྲོང་ནང་ཁྲིད་འདི་མི་འཁྲབ་ཀྱིན་ན་ངེད་ཀྱི་ཚེ་ཚོ་གི་རུ་སྟབས་བདེ་ལེ་དགའ་ས་འོ་ད། རེད་ཡ་ལེ་མི་སི་ངས་སོང་ལྟ་གི་ན་དཀའ་མོ་རེད། ངས་སོང་ཇེ་ཡ་ཇེ་ཡ་རེད་ས་འོ་ད། ངས་ད་ཁྱེད་ཚོ་གི་དང་པོ་ཡ་ལེ་ཁ་ལ་ཡ་ཧོ་ཡ་ཡ་ཨ། ཡ་ཡ་ཡ་ཡ། དེ་ནས་ངས་ཁོ་ཚོ་འགྲོ་དཔེ་བཟོ་ནས་གི་ཁ་ཁ་ཅིག་འཁྱོང་ག་རུ། ངས་ཁྱོད་སྔོན་ལ་ཕེབས། ལ་སོ་ཁོ་ནང་འགྲོ་དགོས་ན་ཁྱོད་ཡ་ཁ་ལ་ཅེ་ཆ་རུ་དང་ངོ་ཚོ་ཁྲིད་སྐུ་ཡ་ཡ། ཁྱོད་ཚོ་ནི་ཕ་བོང་འགྲིག་ག་ངས་སོང་ངས། ཡ་ན་ལོ་ར་ནི་ང་ཚོ་ཁྱོད་ལ་སོ། ཆེན་དུ་ལོངས། ཨ་ཡ། ཡ། ཡ་ཡ། ཨོ་ཡ་ཡེ་ལ་ཡེ་ཐ་ཆེན་པ་བི་ལ་ས་རྒྱ། སྦྱོང་གི་རེད་འོང་ཟེར་རེད་ཤི་མ། ཨོ་ཡ་ཡེ་ང་ང་ནང་གི་ཁ་ལ་སོ་དེ་སོ། ཨོ་ཡ་ཡེ་ལ་ཡོང་ཤེས་རབ་པ་མི་ལ་ས་རྒྱ། ཨོ་ཡ་ཡེ་འཛིན་འཛིན་ས་ཡེ་ངེ་ལ་སོ་དེ་སོ། ཨོ་ཡ་ད། ཡོ། དཔེ་ཡག་པོ་འདུག་དགེ་རྒན་ཡོང་ས་དེ་ངེད་ཀྱི་ཆོག་ད། དགེ་རྒན་བཟང་པོ་ལ་སློབ་ཕྲུག་ཡག་མོ་བཙལ་གི་ད་རེད། དགེ་རྒན་བཟང་པོས། ཁྱོད་ཚོ་ཕལ་ཆེར་ཕ་དེ་འོ་སྐྱེ་ས་མིན་གི། དགེ་རྒན་གོང་གི་མིན་གི་ལ། སྐད་གོང་གི་མི་ད་བཟོ་ལེ། ངའི་སྐད་དེ་ས་ཀྱི་ཁ་ནས་འགྲོ་ལེ། ནང་ལ་ཡེ་གོ་མ་ས་ཀྱི་ཁ་ནས་ས་ཁ་ཚང་ནས་འགྲོ་འདུག་ལེ། རེད་རེད་རེད། ངའི་སྐད་དེ་སྣ་ཁ་ལ་ཡང་འགྲོ་འདུག་ད་ལྟ་ཁྱོད་ཚོ་ད་བྲག་ཕུག་འདྲ་ཅིག་ནང་ དགེ་གི་དེ་དཔའ་བོ་ཁྱོད་ཚོ་དེ་ཤེས་རབ་དཔའ་མོ་ཚོ་ས་གཞི་ཐོན་ཕ་དེ་ཨེ། བྲག་ཕུག་ནང་འཛུལ་འགྲོ་མི་ནི་ག་ནི་སོང་ཡིན་ས་ད་མཛད་ན། ས་ཆུང་ཤིང་དུ་སི་ར་ཡིན་ནོ། ལགས་སོ་ལགས་སོ། ལགས་སོ། དེ་ནས་ད་ངེད་ཚོ་གི་ཨ་ཡོ་གི་འགྲོ་དཔོན་བཟོ་ནི་ངེད་ཚོ་སྐྱེ་ཤི་ད་ར། རེད་རེད། ཡ་ད་ཆོག་ལེ་གོ། ད་ངེད་ཚང་མ་ཕེབས་ནས་ཅིག་ལྟ། ལགས་སོ་ལགས་སོ། ལྟད་མོ་ཅིག་བཏང་རོགས། ལགས་སོ། ཡ་ཡ། ད་ངེད་ཀྱི་ཆོག་འཁྲབ་ཏུ་ཙེག་བཏང་རེད། ཡ། ཁྱེད་ཚོ་ཕ་ནང་ནས་ཕ་ཕེབས་ནས་ཚུར་བཏང་ནི་དགའ་ས་རེད་འོ། ཡ་ཡ་ཡ། ཨོ་ཁྱེད་ཀྱི་རྒྱ་ཆེ་པོ་སྤྲང་མོ་གདོང་ནས། ཨོ་ཕེབས་ན་མ་སོང་ཕུ་རོགས་རེད་རེད་འོ། ང་ཚོ་ལག་པ་རིང་པོ་རེད། ཨོ་ཡ་ཡེ་ བཀྲ་ཤིས་བདེ་ལེགས། སྐད་སྙན་མོ་འདུག་ག་དང་། ཡང་མིན་ན་བཙལ་བ་ནས་རྒན་གྱི་སྐད་སྙན་རིགས་ཁོ་ཅི་སྐད་སྐད་དེ། རྒན་གྱི་སྐད་ཀྱི་ངོས་ནས་ཅི་སྐད་སྐད་དེ་ཕར་དོན་ཐོན་མ་ད། མ་རེད། ངས་བསམ་དུ་མ་རྩ་ཅུང་ལྡན་ཟིན་མེད་ལེ། ཡ་ངས་དེ་ལན་མེད། དེ་རྒན་རེད། ལགས་སེ་ལགས་སེ། ད་ཚང་མ་བོང་ཚོ་སྒྲིག་ར། ལགས་སོ། མཉམ་མེད་དང་སེ། དགེ་རྒན་ད། གེ་སར་རྒྱལ་པོ་ཡིན་ས་མི་གི་ཕེ་ལུ་ཕེ་གཏོང་སྟངས། ཕེ་ཙེ་དུས་ར། ང་ཚེ་ཕེ་ཕེ་རེ། ས་སྤང་རེ་ང་ལྟ་ང་ས་རེད། ངས་དགའ་ན་རྒྱ་ལྟ་བུ་དེ་ནས་ནི་ཕ། དཔའ་ཐར་ཐམས་ཅད་ཀྱི་མདའ་འཕེན་ནི་དེ་ཕི་བྲག་དམར་དམར་གྱི་ཅི་ད་ར། ད་ད་ར། རིམ་བསྟན་དུ་རྒྱག་དགོས་རེད། ངས་ད་རོགས་ཡིད་ཀྱི་ས་སྟོང་པ་འདི་གིན་དེ་དུས་གཉིད་ལམ་གཏོང་ས་དེ་རེད། རེད་རེད། རྒྱག་དགོས་དེ་ན་རྒྱག་དགོས་རེད། ན་ཉི་ས་དེ་ན་རེད། རྨི་ལམ་ཨ་ན་གཉིད་འདུག་རེད་ར། རེད་རེད། ལགས་སེ་ལགས་སེ་ལགས་སེ། ངོ་མ་ཅན་གི་ད་དེ་རིང་ང་ཚོའི་རྒྱན་ཆ་འདྲ་ཅིག་ཡིན་ན། བུ་མོ་ཚོ་གི་ན་མེ་ཏོག་ཤ་དེ་ར་གི། རེད། ད་ཡ་ཀ་སྤང་ལ་མེ་ཏོག་ཤ་དེ། སྤང་མེ་ཏོག་ཚང་མ་མགོ་གི་རྒྱན་ཆ་བྱས། ད་ངས་སུ་ཡག་མོ་ད་ལེ། ད་དཔེ་རི་བརྩེགས་བརྩེགས་དེ་ངོ་མ་མཛེས་ད། མེ་ཏོག་ལས་ཀྱང་མཛེས་པ་ཙ་ཙེ། མེ་ཏོག་ལས་ཀྱང་མཛེས་པ། རྒན་ལགས་གཉིས་ཐུགས་རྗེ་ཆེ། ངོ་མ་ཐུགས་རྗེ་ཆེ། ད་དེ་རིང་གཡས་རུ་སོ་མཐའ་བཀྲ་ཤིས་ལྷ་ལུང་ཟེར་ར། རེད། འདི་འདྲའི་མཛེས་སྡུག་ལྡན་པའི་ས་ཆ་ཅིག་ནས་ང་ཚོའི་གླིང་སྒྲུང་འདི་ལ་ངོ་མ་སློབ་སྦྱོང་བྱེད་ཐུབ་པ་དེ་དཔེ་མ་སྲིད་པ་དགའ་པོ་བྱུང་། ཁྱེད་ཚོ་ཅི་འདྲ་བྱུང་། ངས་བཟོ་ལན། ཅི་འདྲ་ད་འདི་མ་འདྲ་བ་འདི་རིགས་བྱས་འོང་དེ། དེ་རིང་ངེད་ཀྱི་གླིང་གི་དཔའ་དར་30་ནང་ནས་དཔའ་དར་གསུམ་ཐམ་པ་ན་དེ་རིང་གླིང་སྒྲུང་ལ། ངེད་ཀྱི་དགེ་རྒན་མདུན་ལ་བཙལ་འོ། ལགས་སེ། དེ་འོས་དུས་དགེ་རྒན་གྱི་སྤྱིར་བཏང་གསུང་ལོ་འོས་ཡིན་དུས་ད་ངས་གླིང་གི་དཔའ་དར་ཁྱེད་ཚོ་གུ་རུ་སྔ་མ་དཔའ་དར་30་ནང་གི་གསུམ་རེད་ཟེར། ལགས་སེ། དེ་འོས་དུས་ཁྱེད་གསུམ་ལ་ཐེངས་མ་གཅིག་ཁྲིད་ཀྱི་ནི་ཧ་ཁྱོག་ས་གདའ་ཟེར། ཨ་ཙི། དེ་ནི་ངས་ལ་ཐེངས་མ་གཉིས་ཐམ་པ་ཁྲིད་དེ། དེ་གི་སྤྲང་མོ་ཤེས་དེ། ལགས་སེ་ལགས་སེ་ལགས་སེ། ཤེས་རིག་འདི་ཁོ་ནི་ད་འདོན་ཡོད་དྲན་ཡོད་དྲ་ང་གི་ནི། ཡ། འདོན་ཡོད་དྲན་ཡོད་དྲ། ཡ་འདས་མ་འོང་འདས་མ་འོང་ད་འདས་ཚར། ཡང་ཕེ་ཁྱོད་འདི་ཨ་འདྲ་ཁྲ་མོ་རྒྱན་ཆ་རྒྱན་གྱི་ཐེངས་དང་པོ་ཡིན། ཐེངས་དང་པོའི་ལྗིད་མོ་ལྗིད་མོ་ཡོད་རོགས་དེ། ཨ་ད། ད་ཉི་མ་རེ་ཟིག་འཁྲབ་དགོས་ན་དཀའ་ལས་ཡོད་ས་ཡོད་རོགས་དེ། ཡོད་ས་ཡོད་རོགས། མ་རེད། ཞྭ་མོ་ལྗིད་པོ་ཡིན་ས་ར་གི། ཞྭ་མོ་ལྗིད་པོ། ཞྭ་མོ་དེ་ལྗིད་པོ་འདུག་དེ་ཚོ་འཁོར་དེ་བས་འདུག་དེ་ནས་གར་སྟབས་དེ་ལ་ཉམས་དགོས་འདུག་བ། རེད། ང་གཟུགས་བདེ་པོ་རེད་བ་ཁོ། རེད། དེ་ནི་ཕན་མི་ད་གི། དེ་ལ་ཉམས་མེད་གར་དེ་གི་ཉམས་དེ་གཏུག་མ་རབ། དེ་གི་མེད་ན་ཕན་མི་ད་གཟུགས་བདེ་ལི་གི། ཡིན་གྱི་རེད། དེ་འདི་རྒན་ལགས་ངོ་མ། དེ་ཉམས་དེ་གཏུག་དེ་ནི་རྒྱན་ཆ་ད་རྒྱན་དགོས་གི་གལ་དེ་གི་དེ་ཚོ་གོང་ཚ་དེ་གདོང་དེ་དཀའ་ལས་ཆེན་པོ་ཡོད་ས་ད། ད་རྒྱན་ཆ་མང་པོ་རེད་དོ། ཡིན་ན་མ་རེད། དཀའ་ལས་ཅི་ས་ཆེ་ནོ་ཤེས་མ་རེད། ཕར་བཏང་དེ་དཔེ་མ་སྲིད་པ་རྫིག་ཉམས་ཆེན་པོ་འགའ་ལ། ངོ་མ་ཁ་ཁ་སོ་སོ་རེད། དེ་ད་ད་ནང་གི་པ་ཆེན་པོ་རྒྱ་དེ་རེད་འགོ་གོ་སོང་སོང་ད་རེད་དེ། ད་ཉི་མ་ཨེ་རེད་དབྱར་ལི་རེད། དེ་ཉི་མ་ཡ་ས་ནི་གོང་དུ་གོ། རེད་རེད། རྒན་ཡ་ཁོ་ཉི་མ་ཁ་ཤས་དབྱར་རུ་གེ། ཨོ་ལགས་སོ་ལགས་སོ། དབྱར་ཆོག་གི་རེད། གོང་དུ་རུ་ཟིན་ད་དབྱར་ཆོག་གི་རེད། ལགས་སོ། ལགས་སེ་ལགས་སེ། ངོ་མ་ཅན་གི་ད་དེ་རིང་རྒན་ཨ་ཡང་འདྲ་ཅིག་ནི་ལོ་དཔེ་མ་སྲིད་པ་ཆུང་ཆུང་རེད། ཡིན་ན་ཡང་ད་ང་ཚོའི་གླིང་སྒྲུང་དམངས་ཁྲོད་ཀྱི་གླུ་གར་རིག་གནས་འདི་ཚོ་གི་ཐོག་ནས་ང་ཚོའི་དགེ་རྒན་ནང་གི་དགེ་རྒན་ངོ་མ་དེ་རེད་འདུག་གོ། ཏག་ཏག་རེད། ངོ་མ་རེད། ཨ་ནི་རྒན་ང་ཚོའི་མགོན་པོ་རྡོ་རྗེ་ཡིན་ནའང་གཅིག་པ་གཅིག་རྐྱང་རེད། རེད་ད། ད་དེ་རིང་ང་ཚོས་འདི་ནས་གླིང་སྒྲུང་སློབ་སྦྱོང་བྱས་ཟེར། ད་ངོ་མ་དུས་ཚོད་ཐུང་ཐུང་གཅིག་ནང་ལ་ཕ་མེས་ཡང་མེས་ནས་མར་བརྒྱུད་ཡོང་རྒྱུ་གི་འདི་འདྲའི་རིན་ཆེན་ནོར་བུ་དེ་ཚོ་སྦྱོང་བཞག་གི་ཟེར་འདི་དང་དགེ་བཙོང་ཟེར་རེད། དེ་རེད། ངོ་མ་རེད། ཡིན་ན་ཡང་ད་ང་ཚོས་སློབ་སྦྱོང་གཅིག་བྱེད་རྒྱུ་གི་གོ་སྐབས་ཡོང་རྒྱུ་དེ་ནི་ངོ་མ་ང་ཚོ་གི་བསོད་ནམས་ཆེན་པོ་གཅིག་རེད་བསམ་གྱི་ཡོད། རེད་རེད་རེད། ཨ་ནི་དེ་རིང་ང་ཚོ་གི་འདི་ནས་ཅིག་སྦྱོང་ཡས་རེད། ད་གླིང་སྒྲུང་ངོ་མ་དེ་ཅི་འདྲའི་འཁྱོངས་ཤིང་གི་ང་ཚོ་རྒན་ཚོ་གི་ཕ་ཡུལ་ལ་ལྟད་མོ་ཅིག་ལྟ་ས་འགྲོ་ར་གི། ཡ་ད་ང་ཚོ་མཉམ་དུ་ཅིག་ལྟ་ས་འགྲོ། གླིང་སྒྲུང་ཟེར་ན་སྔོན་མ་ནས་ཡིན་ན་ང་ཡིན་ན་ཆབ་མདོ་དང་ཅིག་དེ་ཚོ་ལ་གླིང་སྒྲུང་ཟེར་དུས་བརྙན་འཕྲིན་ཁང་ལ་འཁྲབ་ས་མང་པོ་ཅིག་མཐོང་མྱོང་། དེ་རིང་འདི་ན་ད་དངོས་པོ་གི་ན་སླེབས་ཡོད་རེད། ད་ང་ཚོ་དམངས་ཚོགས་ཀྱི་འཁྲབ་སྟངས་འདི་ནས་དེ་རིང་དངོས་པོ་ན་ཐུག་དུས་ད་བརྙན་འཕྲིན་ཁང་དང་མ་འདྲ་ལས་ཀྱི་ཁྱད་ཆོས་འདུག་ཟེར་ཁོ་རང་ལ། དེ་གི་ཁོ་རང་གི་གཞས་ཚིག་ཡིན་ན་འདྲ་ད། གླིང་བྲོ་གི་བྲོ་ཚིག་ཟེར་གི་མ་རེད་ད། བྲོ་གི་བྲོ་ཚིག་ཡིན་ན་ད་ཅིག་དེ་ནས་ཁོ་རང་གི་འཁྲབ་སྟངས་དེ་ན་རྡོག་བྲོ་དང་དེ་ཚོ་དང་ང་ཚོ་གི་གཞས་དང་གཞན་མའི་གི་བྲོ་དང་མ་འདྲ་ལི་གི་ཁོ་རང་གི་ཁྱད་ཆོས་ཡོད་པ་གི་དེ་འདྲ་ཅིག་རེད་འདུག་ཨ་ནི་ཁོ་རང་ཚོ་གི་དེ་ནང་ལ་ད་སོང་ཟེར་ཡ་ལ། ས་ཆ་དེ་གང་ལ་ཡང་ནའང་ཁོ་ཚོ་གི་ཁྱད་ཆོས་དང་ལྡན་པ་གི་ཁོ་རང་ཚོ་གི་ལོ་རྒྱུས་མང་པོ་བཤད་ཀྱི་འདུག་དེ་རིང་ང་ཚོ་བར་རྒྱུ་ས་ལ་ཟེར་དེ་ན་འབྲོང་རྒྱས་ཐང་ཟེར་གྱི་འདུག་དེ་ནང་ན་བཤད་ཡོད་དེ་ནི་གླིང་གི་སྔོན་མ་གི་གླིང་གི་སྒྲུང་ནང་ནང་བཞིན་གྱི་ཁོ་རང་ཚོ་གི་དེ་ནང་ལ་ས་ཆ་དང་ཕར་མཐོང་རྒྱུ་ཡོད་པ་དང་། ཁོ་རང་ཚོ་གི་མདའ་རྒྱག་ས་དང་རྟ་རྒྱུག་ས་དང་འདྲ་དང་མ་འདྲ་དེ་ནང་ལ་འདྲ་ཟེར་བཤད་ཀྱི་འདུག་དེ་ཚོ་དང་བཤད་ཡོད་དེ་ང་ཚོ་སྒྲུང་ནང་དང་ཉན་ཡོད་དེ་དང་དེ་ས་ཆ་དེ་མཐོང་ཡོད་དེ་དང་སེམས་འགུལ་ཐེབས་པ་གི་དེ་འདྲ་ཡག་པོ་འདྲ་བཤད་ཀྱི་འདུག་དེ་ང་ཚོ་ཕ་ཡུལ་སོགས་ནས་ཡིན་ན་ང་སོགས་ནས་ཡིན་ན་སྨར་ཁམས་ཟེར་རེད་ད། སྨར་ཁམས་ལ་སྔ་མ་ཟེར་སྨར་ཁམས་གླིང་གི་ས་ཆ་ཟེར་བ་ཅིག་རེད། སྨར་ཁམས་ལ་ཡིན་ན་ཡང་གླིང་བྲོ་ཟེར་བ་དེ་འདྲ་འཁྲབ་པ་ཡོད་མ་རེད། ད་སྨར་ཁམས་དེ་གཙོ་བོ་ང་ཚོ་ཆི་རེད་ཟེར་ན། པི་ཝང་གི་ཞབས་བྲོ་དང་ནི་བྲོ་དང་དེ་འདྲ་འཁྲབ་ཀྱི་ཡོད་རེད། ད་དེ་རིང་དེ་ན་སླེབས་དུས་ཁོ་རང་ཚོ་གི་བྲོ་དང་གླིང་བྲོ་ཟེར་དེ་ང་ཚོའི་བྲོ་དང་གཞན་མའི་དང་མ་འདྲ་ཅིག་གི་ཨ་འདྲ་ཡག་མོ་ཅིག་ཁོ་རང་བྲོ་དང་སྣ་ཁ་21ཟིག་ཡོད་རེད་ཟེར། ད་དེ་ན་ག་ལེ་ཟིག་དེ་རིང་ང་ཚོ་སྦྱོང་འོང་དུས་ཙམ་པ་དེ་ཁོ་རང་ལ་ཁོ་རང་གི་ཁྱད་ཆོས་ཡག་མོ་ཡོད་རྒྱུ་བ་དེ་འདྲ་ཡག་མོ་ཅིག་རེད་འདུག་ལོ་ཁ་ཤས་ཀྱི་གོང་ལ་ང་གཡས་རུ་ལ་ཐེངས་མ་གཅིག་ཡོང་མྱོང་ཡོད། ཟླ་བ་ཕྱེད་ཀ་ཙམ་བསྡད་ལན། དེ་དུས་ང་ཚོ་ད་རེས་ལེ་ཚན་ནང་གི་རྒན་ངག་དབང་ལགས་ཀྱི་ཁྱིམ་ལ་འདུག་རྒྱུ་གི་གོ་སྐབས་བྱུང་སོང་། དེ་ཡིན་དུས་ད་གཡས་རུ་གི་སྐོར་ནས་ངོ་སྤྲོད་རྒན་གྱིས་མང་པོ་ཞུས་སོང་། དེ་ཡིན་དུས་ད་ང་རང་ལ་ཁྱེད་ཚོ་གི་རུ་ཐེངས་དང་པོ་ལ་འདི་ན་འོང་དུས་ཡང་དབྱར་ཁ་རེད། ད་རེས་ཀྱི་དུས་ཚོད་དེ་འདྲ་བོ་འདྲ། དེ་ཡིན་དུས་ནམ་ལངས་དུས་སྐར་ཁུང་ཕར་སེ། དེ་ནས་ཆར་པ་འདྲ་འབབ། མཁར་བོ་དེ་ཚོ་གཙང་མ་རེད་འདུག་ཨ་རེ་ངོ་མ་ཨེ་འཐུས་བསམ་ནས་ཀྱི་ཚོར་སྣང་འདྲ་ཐོན་དགོས། དེ་ནས་ད་རེས་བར་དུ་ཡང་ལེ་ཚན་འདི་དང་གོ་སྐབས་འདི་དང་བསྟུན་ནས་ཡང་སླར་ཡང་གཡས་རུ་ལུང་རིགས་གོ་སྐབས་བྱུང་སོང་། དེ་ཡིན་དུས་ང་ཚོ་དར་ཁྱབ་ཤིན་ཏུ་ཆེ་བའི་བོད་ཀྱི་གླིང་སྒྲུང་གེ་སར་གྱི་གླིང་སྒྲུང་ལ་དེ་གི་དུས་སུ་གི་རྒྱུས་ལོན་བྱེད་ལུགས་ཀྱི་གོ་སྐབས་རག་སོང་། དེ་ཡིན་དུས་ད་གེ་སར་གྱི་ཉམས་དང་ཁྱེད་ཚོ་གི་རུ་གཞས་ཀྱི་ཚིག་གི་རྒྱུ་མཚན་དང་དེ་འདྲ་མཐོང་ཚེ་དེ་རིང་དེ་རིང་དགེ་རྒན་གྱི་ལབ་འོང་དུས། ངོ་མ་ཁྱེད་ཚོ་གི་རུ་སེམས་ནང་ལ་ཚོར་སྣང་འདྲ་མང་པོ་འདྲ་ཤར་དགོས། དེ་ཡིན་དུས་ད་ང་ཚོ་ན་གཞོན་གྱི་རོལ་མོ་པ་ཡིན་ན་རེད། དེ་ཚོའི་རྒྱུན་འཛིན་པ་ཡིན་ན་རེད། ང་ཚོ་གི་ལས་འགན་འདྲ་བོ་འདྲ་དེ་ཚོ་ལ་རྒྱུས་ལོན་བྱེད་རྒྱུ་དང་མ་ཚད་ཁྱེད་ཚོ་གི་མ་ཉམས་གོང་འཕེལ་གཏོང་རྒྱུ་དེ་ཁ་ནས་ཤུགས་རྒྱག་རྒྱུ་དང་དེ་འདྲ་གི་སེམས་ལ་ཚོར་སྣང་ཏོག་ཙམ་སླེབས་སོང་། དེ་ཡང་ང་རང་གི་མུ་མཐུད་ནས་ད་རུང་སྲོལ་རྒྱུན་གྱི་རོལ་དབྱངས་དང་ཁྱེད་ཚོ་གི་རུ་བཅུད་ལེན་བྱས་ནས། གསར་རྩོམ་བྱེད་རྒྱུ་གི་ལམ་ལ་ཤུགས་རྒྱག་གི་ཡིན། རྒྱུ།